ཨོ་ཨ་ནི་བླ་དཀར་ཚོགས་པའི་ནང་ལ་ཞུགས་པའི་ཨ་ནི་ཚོགས་གཙོ་ལ་ཡོད་པའི་ཚོགས་མི་ཡོངས་རྫོགས་ལ་ཨ་ནི་སོ་སོའི་ས་གནས་དང་འཚམས་པའི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་དེ་རིང་གི་ངའི་བརྗོད་གཞི་དེ་ཁ་སང་གོང་དུ་ཞུས་ཟིན་པའི་བརྗོད་གཞི་དང་འབྲེལ་བའི་ཐོག་ལ་དྲི་བ་ག་འདྲ་ཞིག་སླེབས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་ཁ་སང་དེ་བརྗོད་གཞིའི་ནང་ལོགས་ལ། རྒྱུད་དང་འགྲེལ་པ་རྣམས་སུ་ཨ་ནི་ཤམྦྷ་ལ་ལབ་ཡི་ད་ཡུལ་དེ་ཨ་ནི་ག་བ་ཡོད་རེད་ལབ་ཡི་དེ། ཨ་ནི་ད་འདུག་སེ་བཤད་གྲུབ་ཟིན་པ་རེད། བྱས་ཙང་ད་བརྗོད་གཞི་འདི་དང་འབྲེལ་བའི་ཐོག་ལ་ཨ་ནི་ད་རྒྱུད་དང་འགྲེལ་པ་རྣམས་སུ་ཤམྦྷ་ལའི་ཡུལ་དེ་ས་ཆ་ཨ་ནི་འདུག་སེ་ངོས་བཟུང་འདུག་སེ་མཛད་ཡོད་པ་ཡིན་ན། ད་སྔ་ཕན་ཆད་ལ། ཨ་ནི་ས་ཆ་དེ་བ་ཡུལ་དེ་བ་ཨ་ནི་ཕེབས་པ་བྱུང་ཡོད་རེད་བྱུང་ཡོད་མ་རེད། རེད་བ། བྱུང་ཡོད་ན་ཨ་ནི་དེ་འདྲ་གི་ད་ལམ་ཡིག་དེ་འདྲ་ཡོད་རེད་ཡོད་མ་རེད་ཟེར་ན་ད། དྲི་བ་ཅིག་ཁ་སང་བརྗོད་གཞི་དང་འབྲེལ་བའི་དྲི་བ་ཅིག་རང་བཞིན་ཡོང་བསྡད་ཀྱི་འདུག་བ་ལགས། བྱས་ཙང་ད་དེ་རིང་གི་ཨ་ནི་བརྗོད་གཞི་དེ་དྲི་བ་འདི་ཚོ་དང་འབྲེལ་བའི་ཐོག་ལ་ཨ་ནི་ག་རེ་ཟེར་རེད། ད་ཕན་ཆད་ལ་ཨ་ནི་སྐྱེ་བོ་སུ་སུ་བྱོན་མེད། དེ་དག་གིས་མཛད་པའི་ལམ་ཡིག་ཡོད་རེད་ཡོད་མ་རེད་བརྗོད་གཞི་དེའི་ཐོག་ལ་འདུག་སེ་ཞུ་ཡ་ཡིན། ད་ད་ལྟ་ཕན་ཆད་ལ་ད་ཡིག་ཆ་དེ་ཚོ་འདུག་སེ་སྔོག་ཡོང་དུས་ཙམ་པ་ལ་ལམ་ཡིག་ཁག་ལྔ་ཞིག་འདུག་སེ་ད་གསལ་བསྡད་ཀྱི་འདུག་རྙེད་ཡོང་གི་འདུག་ཨ་ནི་ད་དེ་ཚོ་གཅིག་དེ་ད་མེ་ལོང་གུ་རུའི་ལམ་ཡིག་རེད། ཨ་ནི་དེ་ག་ནང་བཞིན་གྱི་ཇོ་ནང་ཏཱ་ར་ནཱ་ཐའི་ལམ་ཡིག་རེད། ཨ་ནི་དེ་འདྲ་ག་རེ་ཟེར་རེད། རྗེ་ཤམྦྷ་ལ་བ་ཟེར་ལབ་ཀྱི་རེད་ལ་ཡང་། ཨ་ནི་ལ་བ་བ་ཟེར་གྱི་ནི་རུ། འདི་ཡང་མིང་རྣམ་གྲངས་སུ་བེད་སྤྱོད་བཏང་སྲོལ་ཡོད་རེད། བྱས་ཙང་གང་ལྟར་ཡང་རྗེ་ཤམྦྷ་ལ་བའི་ལམ་ཡིག་བྱས། ཨ་ནི་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་ལམ་ཡིག་འདི་ག་ནང་བཞིན་གྱི་ཨ་ནི་འཕགས་པ་དོན་ལྕགས་ཀྱུས་མཛད་པའི་ལམ་ཡིག་ཟེར་གྱི་ནི་ལམ་ཡིག་ཁག་ལྔ་ཞིག་ད་འདུག་སེ་ཡིག་ཆའི་ཁྲོད་ནས་འདུག་སེ་རྙེད་ཐུབ་ཀྱི་ཡོད་རེད། ད་དེའི་ནང་ལོགས་ནས་ཨ་ནི་རྗེ་ཤམྦྷ་ལ་བའི་ལམ་ཡིག་དེ་འདུག་སེ་བཙལ་རྙེད་ད་ལག་སོན་མ་བྱུང་། ཨ་ནི་གཞན་དེ་འདྲ་མེ་ལོང་གུ་རུའི་ལམ་ཡིག་དེ་ད་མེ་ལོང་གུ་རུ་ད་མེ་ལོང་གུ་རུ་ད་དུས་རབས་13ནང་ལ་བྱོན་ཡོད་རེད་བ། དེ་ཚོ་ཡང་སྔ་པོ་རེད། ཁོ་རང་ལམ་ཡིག་དེ་སྔོན་མ་ངའི་ཨ་མའི་རྨ་ཆེན་བཀྲ་ཤིས་ཚེ་རིང་ལགས་རྒན་བཀྲ་ཤིས་ཚེ་རིང་ལགས་ཕར་བཀའ་འདྲི་ཞུ་བར་འགྲོ་དུས་ཙམ་པ་ལ། ཨ་ནི་མེ་ལོང་གུ་རུའི་ལམ་ཡིག་དེ་ཨ་ནི་ད་ཕྱི་རྒྱལ་ནས་ཡོད་རེད་ཟེར་ནས་ད་གང་ལྟར་ཀྱང་ཕལ་ཆེར་ཨིང་ལན་བེད་སྤྱོད་ཡིན་ན་ཅིག་ཡིན་པ་ཡོད་དེ་འདྲ་ལ་ཡོད་རེད། ཨ་ནི་ཡིན་ན་ཡང་ད་དངུལ་གྱི་འགྲོ་སོང་བཏང་ཐུབ་ན་རག་གི་རེད་ཟེར་ནས་དེ་འདྲ་ཅིག་བཀའ་གནང་སོང་། ཡིན་པ་ཡིན་ན་ད་རྗེས་ལ་ལམ་ཡིག་དེ་རག་ཡོད་མ་རེད། ཡིན་པ་ཡིན་ན་ཡང་དེ་དག་ནང་བསྟན་དཔེ་ཚོགས་དེ་ནས་ཡོད་བ། TBRC དེ་ཡིན་པ་དེ་ཚོའི་ནང་དུ་བཙལ་དུས་ཙམ་པ་ལ་མེ་ལོང་གུ་རུའི་ལམ་ཡིག་རེད་འདུག་སེ་རྙེད་སོང་། ད་ཡིན་པ་ཡིན་ན་ཡང་དེ་ཁོ་ཆ་ཚང་ཅིག་མ་ལྟ་ཀློག་ཐུབ་ཀྱི་མི་འདུག་བ། དེ་ནང་བསྟན་དཔེ་ཚོགས་དེ་ནས་དེ་ནང་ཡོད་པ་དེ། དེ་ནས་ད་རོབ་ཙམ་ཅིག་འདུག་སེ་ལྟ་ཐུབ་སོང་མེ་ལོང་གུ་རུའི་ལམ་ཡིག་དེ། གཞན་དེ་འདྲ་དེ་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་ཤམྦྷ་ལའི་རྣམ་བཤད་ནང་ལོགས་ལ་ཨ་ནི་མེ་ལོང་གུ་རུ་གི་ལམ་ཡིག་ནང་ལ་གསལ་བའི་དོན་དེ་ཚོ་བོད་ཀྱི་ལ་ལུང་འདྲེན་གནང་ཡོད་རེད། དེ་བྱེད་དུས་ཙམ་པ་ལ་གནད་དོན་འདི་ཚོའི་ཐོག་ནས་ཨ་ནི་མེ་ལོང་གུ་རུའི་ལམ་ཡིག་ནང་ལ་ག་རེ་གསལ་ཡོད་མེད་དེ་རོབ་ཙམ་ཅིག་ཅིག་ག་རེ་ཟེར་རེད་ད། ལྟ་ཀློག་དང་ནང་དོན་རོབ་ཙམ་ཅིག་འདུག་སེ་ཧ་གོ་བ་བྱུང་ཡོད་རེད། ད་གཞན་དེ་འདྲ་རེད། དེ་འདྲ་རྗེ་ཤམྦྷ་ལ་བ་ལབ་ཡི་དེ་འགའ་ཤས་ཀྱིས་ཡང་མེ་ལོང་གུ་རུ་རེད་ཟེར་འདུག་དེ་འདྲའི་གི་ཡང་ག་རེ་ཟེར་རེད། དེ་འདྲའི་གི་ད་ལམ་ཡིག་དེ་འདྲ་ཡང་ཡོད་རེད། ཡིན་པ་ཡིན་ན་ཡང་ད་ཡང་ན་ནི་ཡང་ན་ནི་རྗེ་མེ་ལོང་གུ་རུ་ལབ་ཡི་དེ་གཉིས་ཡོད་སྲིད། དེ་མ་གཏོགས་དེ་འདྲ་མེ་ལོང་གུ་རུའི་ལམ་ཡིག་མཛད་མཁན་གྱི་མེ་ལོང་གུ་རུ་དེ་ད་དུས་རབས་13ནང་ལ་འདུག་སེ་བྱོན་ཡོད་རེད། ཁོ་རང་འདི་རྗེ་ཤམྦྷ་ལ་བ་མ་ཡིན་པ་དེ་ར་སྤྲོད་དེ་ག་འདྲ་སེ་ཧ་གོ་འདུག་ཟེར་ན། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་ཤམྦྷ་ལའི་རྣམ་བཤད་ནང་ལ་མེ་ལོང་གུ་རུའི་ལམ་ཡིག་དེ་ཨ་ནི་ཚད་ལྡན་དུ་བརྩིས་ཡོད་མ་རེད། ཚད་ལྡན་དུ་བརྩིས་ཡོད་མ་རེད། དེ་གཅིག་རེད། ཡིན་པ་ཡིན་ནའང་པཎ་ཆེན་དཔལ་ལྡན་ཡེ་ཤེས་རང་གིས་ད་ཤམྦྷ་ལའི་རྣམ་བཤད་མཛད་དུས་ཙམ་པ་ལ་ཁུངས་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་དུས་འཁོར་རྣམ་བཤད་དང་། རྗེ་ཤམྦྷ་ལ་བའི་ ལམ་ཡིག་ཨ་ནི་གཙོ་བོ་དེ་འཕགས་པ་དོན་ཡོད་ལྕགས་ཀྱུ་གི་ལམ་ཡིག་ལ་གཞིགས་བྱས་ཨ་ནི་ཁོ་རང་གི་ཤམ་བྷ་ལའི་རྣམ་བཤད་དེ་མཛད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ག་རེ་ཟེར་རྗེ་ཤམ་བྷ་ལ་བ་དང་མན་ལུང་གུ་རུ་དེ་ཁོ་ཁག་ཁག་ཡིན་པ་དེ་གསལ་པོ་རེད་ལ། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་རྗེ་ཤམ་བྷ་ལ་བས་མཛད་པའི་ལམ་ཡིག་དང་མན་ལུང་གུ་རུའི་ལམ་ཡིག་གཉིས་ཀ་གཟིགས་ཡོད་པ་དང་། གནས་ཚུལ་འདིའི་ཐོག་ནས་ཁ་གསལ་པོ་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་མན་ལུང་གུ་རུའི་ལམ་ཡིག་འདི་ཚད་ལྡན་མིན་པ་བརྩི་བཞིན་དུ་ཕྱོགས་གཞན་ནས་ཡང་གལ་སྲིད་རེད་ད། གལ་སྲིད་རྗེ་ཤམ་བྷ་ལ་བ་དང་མན་ལུང་གུ་རུ་འདི་གཅིག་ཡིན་པ་ཡིན་ན། ཨ་ནི་ཁོ་རྗེ་མན་ལུང་གུ་རུ་གི་ལམ་ཡིག་དེ་ཚད་ལྡན་མིན་པ་ཞལ་གྱིས་བཞེས་བཞིན་དུ། ཨ་ནི་དེ་ཁོ་ཚད་ལྡན་མིན་པ་ཞལ་གྱིས་བཞེས་བཞིན་དུ་ཨ་ནི་ཁོ་དེ་སོ་སོའི་གི་ལམ་ཡིག་དེ་མཛད་དུས་ཙམ་པ་ཁུངས་གཏུགས་ལ་ཁུངས་གཏུགས་བྱེད་སའི་ཁོངས་སུ་བགྲང་སྲིད་ཀྱི་མ་རེད་བ། སོང་ཙང་གནད་དོན་འདིའི་ཐོག་ནས་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་ཕྱོགས་གཅིག་ནས་ག་རེ་ཟེར་མན་ལུང་གུ་རུའི་ལམ་ཡིག་དེ་ཚད་ལྡན་མིན་པ་འདུག་སེ་ཞལ་གྱིས་བཞེས་པ་རེད། ཡིན་ན་ཡང་ཤམ་བྷ་ལའི་རྣམ་བཤད་མཛད་དུས་ཙམ་པ་ལ་ཁུངས་གཏུགས་སའི་ཁོངས་སུ་རྗེ་ཤམ་བྷ་ལ་བའི་ལམ་ཡིག་དེ་ཡོད་རེད། བྱས་ཙང་གནད་དོན་འདིའི་ཐོག་ནས་རྗེ་ཤམ་བྷ་ལ་བ་དང་མན་ལུང་གུ་རུ་ལས་དེ་གཅིག་མིན་པ་དེ་གནད་དོན་འདིའི་ཐོག་ནས་ར་སྤྲོད་ཐུབ་ཀྱི་འདུག་དྲན་འདུག་ད་ཡང་མིན་ན་ནི་མན་ལུང་གུ་རུ་གཉིས་ཡོད་སྲིད། དེ་མ་གཏོགས་ཅི། ཨ་ནི་ཤམ་བྷ་ལའི་ལམ་ཡིག་མཛད་མཁན་གྱི་མན་ལུང་གུ་རུ་དེ་རྗེ་ཤམ་བྷ་ལ་དང་ཐ་དད་ཡིན་པ་དེ་ཁོ་ར་སྤྲོད་གསལ་པོ་རེད་ཤག་འོ་དེ་རེད། ད་དེ་འདྲ་ལམ་ཡིག་ལྔ་དེ་ནང་ལོགས་ནས་ཨ་ནི་ག་རེ་ཟེར་ཡ་ད། ད་དེ་འདྲ་ཡིག་ཆ་ལྔ་དེ་ལམ་ཡིག་ལྔ་དེ་ད་ཡིག་ཆའི་ཁྲོད་ནས་རྙེད་པའི་ག་རེ་ཟེར་ད་ལམ་ཡིག་ཏུ་ཆགས་ཀྱི་ཡོད་རེད། ཨ་ནི་ད་ལམ་ཡིག་འདི་ཚོའི་ནང་ལོགས་ནས་ལམ་ཡིག་ལྔ་པོ་དེའི་ནང་ལོགས་ནས་མན་ལུང་གུ་རུ་རེད། རྗེ་ཤམ་བྷ་ལ་བ་རེད། ཇོ་ནང་ཏཱ་ར་ནཱ་ཐ་དེ་རྨི་ལམ་ལ་བརྟེན་བྱས་ཨ་ནི་ཤམ་བྷ་ལ་ལ་ཕེབས་པ་དེ་ཡིག་ཆའི་ཁྲོད་ནས་ར་སྤྲོད་གསལ་པོ་ཐུབ་ཀྱི་འདུག་དེ་མ་གཏོགས་ཅི། ཁོ་ཐུན་མོང་སྣང་ངོ་ལ་ཞབས་ཀྱིས་བཅགས་པ་དང་། འོ་དེ་འདྲ་ཡིན་ས་མ་རེད། རེད་བ། རྨི་ལམ་ལ་བརྟེན་བྱས་ཕེབས་པ་མ་གཏོགས། ད་རྗེ་མན་ལུང་གུ་རུའི་ལམ་ཡིག་དེ་ནང་ལོགས་ལ་འདི་གཞི་བཟུང་བྱས་པ་ཡིན་པ་ཡིན་ན། ཨ་ནི་ག་རེ་ཟེར་རེད། མངའ་རིས་མང་ཡུལ་ནས་ཨ་ནི་སྟོད་ཧོར་གྱི་ཡུལ་དང་དེ་ནས་སོག་པོའི་ཡུལ་ཁམས་ཆེན་པོ་གསུམ་གཤགས་ནས་ཕྱིན་པ་ན། ཡུལ་དེ་བསྡད་པ་ན་ལོ་གསུམ་ཙམ་ལ་སླེབས་ཕྱིན་རེད་དེ་གསུངས་ཡོད་རེད། བྱས་ཙང་ད་མངའ་རིས་ནས་འདུག་སེ་ཕར། མངའ་རིས་ནས་བྱས་ཨ་ནི། སྟོད་ཧོར་ནས་བྱས་སོག་པོའི་ཡུལ་ཁམས། འོ་དེ་ཚོ་བརྒྱུད་བྱས་འགྲོ་དགོས་པ་ཞིག་དེ་འདྲས་གསུངས་ཡོད་རེད། ཡིན་པ་ཡིན་ན་ཡང་མན་ལུང་གུ་རུའི་ལམ་ཡིག་འདི་པཎ་ཆེན་དཔལ་ལྡན་ཡེ་ཤེས་ཚད་ལྡན་དུ་བརྩིས་ཡོད་མ་རེད། མ་ཡིན་རྒྱུ་མཚན་དེ་མ་བརྩིས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྒྲུབ་བྱེད་འདི་དྲངས་ཡོད་རེད། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་དྲིས་ལན་བློ་གསར་དགའ་འཁྱིལ་ལས་ཡོད། དུས་འཁོར་གྱི་དྲིས་ལན་བློ་གསར་དགའ་འཁྱིལ་ལས་ཡོད། དེའི་ནང་ལོགས་ལ། མན་ལུང་གུ་རུའི་ལམ་ཡིག་དེ། ཨ་ནི་དུས་འཁོར་གྱི་གསུང་ཚད་ལྡན་ནང་ལ་གསུངས་པའི། ཨ་ནི་གནད་དོན་དང་། ཨ་ནི་རྦད་མཚུངས་མི་འདུག་རེད་བ། བྱས་ཙང་དེ་རྦད་ཨ་ནི་ག་རེ་ཟེར། ཏག་ཏག་ཅིག་མ་རེད་ཟེར་འདུག་གང་ལྟར་ཡིག་ཆ་ཚད་ལྡན་དང་མཐུན་མི་འདུག་ཟེར་འདི་གསུངས་ཡོད་རེད། དེ་དཔེ་འདྲ་བོ་ཞུས་པ་ཡིན་ན། དེ་རེད། གཉིས་པ་དེ་ཡིན་ན་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་འབྲས་སྤུངས་མཆོད་རྟེན་ཡང་ད་མན་ལུང་གུ་རུ་ཅིག་གསུངས་ཡོད་རེད་བ། ད་འདི་གཞི་བཟུང་བྱས་ཡིན་ན་འགྲིག་མི་འདུག་ཟེར་འདུག་ད་འདི་ཡང་བཀག་ཡོད་རེད། དཔེར་ན་གསུང་འདྲ་བོ་ཞིག་བྲིས་པ་ཡིན་ན། དྲངས་པ་ཡིན་ན་ཚུར། པཎ་ཆེན་དཔལ་ལྡན་ཡེ་ཤེས་ག་རེ་གསུངས་རེད་ཟེར་ན། འབྲས་སྤུངས་མཆོད་རྟེན་གྱི་ཚད་རྗེ་མན་ལུང་གུ་རུས་བཤད་པ་ལྟར་བཟུང་བས་ཆོག་གམ་སྙམ་ན། མན་ལུང་གུ་རུས་ཤམ་བྷ་ལར་ཡང་ལམ་ཡིག་བགྲོད་ཤིན་ཏུ་སླ་བ་དང་། འདབ་མ་ལ་གནས་པའི་ཤམ་བྷ་ལའི་ཡུལ་གྱི་མི་རྣམས་བརླ་གཡས་པ་ལ་ཕོ་བྲང་དང་གཡོན་ལ་མོ་མཚན་ཡོད་ཅིང་བརླ་གཉིས་འཁྲིག་པ་སྤྱད་དེ། བརླ་གཡས་གཡོན་ནས་ཕྲུ་གུ་སྐྱེ་བར་བཤད་པ་སོགས་ལམ་ཡིག་ཚད་ལྡན་ནས་བཤད་པ་དང་མི་འགྲིག་པ་ཤིན་ཏུ་མང་ཟེར་ནས་ད། གང་ལྟར་ཀྱང་། རྗེ་མན་ལུང་གུ་རུའི་ལམ་ཡིག་དེ་ཚད་ལྡན་མ་ཡིན་པ། ཚད་ལྡན་དུ་འདུག་སེ་ངོས་འཛིན་གནང་ཡོད་མ་རེད། དེ་གཅིག་རེད། གཉིས་པ་དེ། མན་ལུང་གུ་རུའི་ལམ་ཡིག་དེའི་གཞུག་དེ་ལ་ག་རེ་གསལ་བ་རེད་ཟེར་ན། ཁོ་རང་གིས་འདི་རྨི་ལམ་ལ་བརྟེན་ནས་ཕེབས་པའི་སྒྲུབ་བྱེད་འདྲ་བོ་ལ་དེ་ནང་ག་རེ་ཟེར་ན། ཞེན་སྟོབས་ལ་བརྟེན་ནས་རང་གཞན་ཀུན་གྱི་བློར་ཚུད་ཀྱི་ཡུལ་མང་པོར་ཕྱིན་པར་གྱུར་ཏེ་ཟེར་ན་ད། རྒྱུ་རྐྱེན། རྨི་ལམ་རྫུན་བཤད་ སྒྱུ་མའི་སྒྲ་དབྱངས་ཆེན་མོ་ལས་བྱང་ཆུབ་ཀྱི་སྐད་ཆ་བཤད་པའི་ལེའུ་སྟེ་བཞི་པའོ་ཟེར་ནས། ད་གང་ལྟར་ལེའུ་བཞི་པ་དེ་ཨ་ནི་རྨི་ལམ་ལ་བརྟེན་བྱས་ཨ་ནི་གནས་ཚུལ་རྣམས་མར་བཀོད་པ་ཞིག་དང་། རྨི་ལམ་དེ་ཡང་ཨ་ནི་རྫུན་བཤད། རྨི་ལམ་རྫུན་བཤད་སྒྱུ་མའི་སྒྲ་དབྱངས་ཟེར་ནས། ད་གང་ལྟར་རྗེ་མལ་ལུང་གུ་རུ་རང་ཉིད་ཀྱང་ད་རང་ཉིད་རྨི་ལམ་དེ་ལ་ཡིད་ཆེས་མ་བྱེད་བྱས་བྱས། གང་ལྟར་དེ་ཨ་ནི་ཡིད་ཆེས་མི་རུང་བ་ཅིག་ངོས་འཛིན་མཛད་ཡོད་རེད། བྱས་ཙང་གནད་དོན་འདི་ཚོའི་ཐོག་ནས་ཨ་ནི་ཁོ་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་ཀྱང་རྗེ་མལ་ལུང་གུ་རུའི་ལམ་ཡིག་དེ་ཚད་ལྡན་དུ་ངོས་འཛིན་མཛད་ཡོད་མ་རེད། བྱས་ཙང་དེ་ལྟར་གོང་དུ་ཞུས་པ་ནང་བཞིན་ལེའུ་བཞི་པའི་དེ་ནི་མི་ཕར་ཚུར་ད་ཤམྦྷ་ལའི་ལམ་ཡིག་སྐོར་བཤད་པའི་གཞུག་འདི་ལ་ནི་རྨི་ལམ་རྫུན་བཤད། རྨི་ལམ་རྫུན་བཤད་སྒྱུ་མའི་སྒྲ་དབྱངས་ལས་བྱང་ཆུབ་སྐད་ཆ་བཤད་པའི་ལེའུ་སྟེ་བཞི་པའོ་ཟེར་ནས། ད་གང་ལྟར་རྨི་ལམ་དེ་ཤམྦྷ་ལའི་ཨ་ནི་ལམ་ཡིག་དེ་ག་རེ་ཟེར་རེད། རྨི་ལམ་ལ་བརྟེན་ནས་མཛད་པ་དང་། རྨི་ལམ་དེ་ཡང་ཨ་ནི་བས་ད་ཡིད་ཆེས་མི་རུང་བ་ཅིག་དེ་འདུག་སེ་གསལ་བསྡད་ཡོད་རེད། འདི་གཅིག་རེད། གཞན་དེ་འདི་ཇོ་ནང་ཏཱ་ར་ནཱ་ཐ་རེད། ཇོ་ནང་ཏཱ་ར་ནཱ་ཐ་གི་ད་ཡང་ཐུན་མོང་སྣང་ངོ་ལ་དངོས་སུ་ཞབས་ཀྱིས་བཅགས་ཡོད་མ་རེད། དེ་འདྲ་ལམ་ཡིག་དེ་ཡང་རྨི་ལམ་ལ་བརྟེན་བྱས་ཕར་ཕེབས་པ་ཅིག་རེད། དེ་རྗེས་ཇོ་ནང་ཏཱ་ར་ནཱ་ཐ་གི་གསང་བའི་རྣམ་ཐར་ནང་ལོགས་ལ་དེ་གསལ་པོ་ཡོད་རེད། དེའི་ནང་ལོགས་ལ་ཡང་ལམ་ཡིག་ག་འདྲ་ཞིག་འགྲོ་དགོས་རེད། འགྲོ་ཚུལ་དེ་གསལ་པོ་ཡོད་མ་རེད། ཤམྦྷ་ལ་ཕ་གི་ལ་ཕེབས་བྱས་ཨ་ནི་ཕོ་བྲང་ནང་ལོགས་ལ་ག་རེ་འདུག་དེ་ཚོ་ཅིག་ད་མར་ཡིག་ཐོག་ལ་བཀོད་ཡོད་རེད། དེ་ནང་ལ་ག་རེ་གསུངས་རེད་ཟེར་ན། གསང་བའི་རྣམ་ཐར་ནང་ལོ་18ལ་བསམ་སྡིངས་སུ་ཡོད་སྐབས་རྨི་ལམ་བཟུང་ནས་བྱང་ཤམྦྷ་ལ་ལྟར་ཕྱིན་པས་ཕོ་བྲང་ཀ་ལ་པ་ཉེ་ལམ་གྲུ་བཞི་པ་ཞིག་འདུག་གྲོང་ཁྱེར་ཉེ་ལམ་རྒྱ་གྲུ་བཞི་པ། དེའི་ཕྱོགས་མཚམས་རྣམས་ན་ཉེ་ལམ་རེ་ཙམ་རེ་ཙམ་གྱིས་འཁོར་བའི་གྲོང་ཁྱེར་12ཀྱིས་ཁོར་ཡུག་ཏུ་བསྐོར་བ། དེ་དག་གི་བར་བར་ན་སྐྱེད་ཚལ་དང་ནགས་ཚལ་རི་དང་ལྗོངས་ཕྲན་སྣ་ཚོགས་ཡོད་པ། གྲོང་མཐུག་པོ་ཟམ་མ་ཆད་པ་འདུག་དབུས་ཀྱི་ཕོ་བྲང་ཆེན་པོ་ལྟར་ཕྱིན་པས། རིགས་ལྡན་སྤྲུལ་པའི་སྐུ་མིའི་རྣམ་པ་ནི་མ་མཐོང་། འཕགས་པ་སྤྱན་རས་གཟིགས་ཞལ་11པ། ཞལ་རྩ་ཕྱག་48པ་དེ་འཁོར་ལྷ་ཀླུ་མང་པོས་བསྐོར་ནས་འོད་ལམ་མེ་དུ་རིགས་ལྡན་ཀ་ང་ཡིན་གསུང་བ་ཞིག་བྱུང་། འོ་དེ་ས་དེ་རེད། ད་དེ་ཇོ་ནང་ཏཱ་ར་ནཱ་ཐ་གི་གསང་བའི་རྣམ་ཐར་ནང་གསལ་བའི་ཨ་ནི་ཤམྦྷ་ལའི་ལམ་ཡིག་སྐོར་བཀོད་པའི་ཡི་གེ་དེ་རེད། བྱས་ཙང་འདིའི་ནང་ལ་ཡང་ག་འདྲ་སེ་འགྲོ་ཚུལ་དེ་ཚོ་ཡོད་མ་རེད། རྨི་ལམ་བསྟན་བྱས་བོད་ལ་ཤམྦྷ་ལ་ད་ཕོ་བྲང་ཀ་ལ་བ་ཕེབས་བྱས་འདི་ནང་ལ་གང་ཡོད་པ་དེ་འདུག་གསུངས་བཞག་པ་རེད། སོང་ཙང་ད་འདི་ཡང་ཁོ་རྨི་ལམ་རང་ཡིན་དུས་ཙམ་པ་ལ་ཁོ་ག་རེ་ཞུ་རེད། ཅིག་འོ་ད་དེ་འདྲའི་གི་ད་ལ་ག་ལ་འགྲོ་ཚུལ་དང་དེ་ཚོ་ཁ་གསལ་པོ་ཞིག་ཡོད་མ་རེད། དེ་གཅིག་རེད། གཞན་དེ་འདྲ་རྗེ་ཤམྦྷ་ལ་ཡོད་རེད། རྗེ་ཤམྦྷ་ལ་ཡོད་རེད། ལམ་ཡིག་དེ་ཡང་རྨི་ལམ་བསྟན་ནས་མཛད་པ་དེ་གསལ་པོ་རེད། དེ་ཡིན་པའི་སྒྲུབ་བྱེད་འདྲ་བོ་ག་རེ་ཡོད་རེད་ཟེར་ན། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་དེ་འདྲ་ཤམྦྷ་ལའི་རྣམ་བཤད་ལམ་ཡིག་དེ་མཛད་དུས་ཙམ་པ་ལ། ཨ་ནི་ཁུངས་གཏུགས་ས་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་དུས་འཁོར་རྣམ་བཤད་དང་། ཨ་ནི་རྗེ་ཤམྦྷ་ལ་པའི་རྨི་ལམ་གྱི་རྣམ་བཤད་ཟེར་ནས་དེ་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ལ་རྗེ་ཤམྦྷ་ལ་ཡང་རྨི་ལམ་ལ་བརྟེན་ནས་ཕེབས་ཡོད་པ་དེ་གསལ་པོ་ཞེ་པོ་ཞིག་རེད། བྱས་ཙང་ད་དེ་འདྲ་ཡིག་ཆ་ཁག་ལྔ་ཡོད་པའི་ནང་ལོགས་ནས་ཡིག་ཆ་གསུམ་དེ་རྨི་ལམ་ལ་བརྟེན་ནས་ཕེབས་པ་དེ་གསལ་པོ་ཞེ་པོ་ཞིག་རེད། གཞན་དེ་འདྲ་པཎ་ཆེན་དཔལ་ལྡན་ཡེ་ཤེས་རེད། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་རྨི་ལམ་བསྟན་ནས་ཕེབས། རྨི་ལམ་བསྟན་ནས་མཛད་ཡོད་མ་རེད་ལ། ཐུན་མོང་སྣང་ངོ་ལ་ཡིག་ཆ་དེ་ཚོའི་ནང་ལོགས་ལ་དངོས་སུ་ཞབས་ཀྱིས་བཅགས་པ་ཡང་གང་ཡང་གསལ་གྱི་ཡོད་མ་རེད། ད་འོ་ན། ཤམྦྷ་ལའི་རྣམ་བཤད་ལམ་ཡིག་དེ་ག་རེ་མཛད་ཡོད་རེད་ཟེར་ན། དེ་གོང་དུ་ཞུས་པ་ནང་བཞིན་གྱི་དཔལ་ལྡན་པཎ་ཆེན་མ་རེད། པཎ་ཆེན་བློ་བཟང་ཆོས་རྒྱན་གྱི་ཨ་ནི་དུས་འཁོར་རྣམ་བཤད་དང་། རྗེ་ཤམྦྷ་ལ་པའི་རྨི་ལམ་གྱི་རྣམ་བཤད། འགྲོ་བ་ཤམྦྷ་ལའི་ལམ་ཡིག་ཨ་ནི་འཕགས་པ་ཐོགས་མེད་རྩ་རྒྱུད་ལ་ཁུངས་གཏུགས་བྱས་ཨ་ནི་མཛད་ཡིན་ཟེར་ནས་དེ་གསུངས་ཡོད་རེད། ཨོ་བྱས་ཙང་ད་དེ་ཚོ་ལ། ཨ་ནི། ཡིག་ཆ་དེ་ཚོ་ལ་བརྟེན་བྱས་ཨ་ནི་དཔལ་ལྡན་ཡེ་ཤེས་ཀྱིས་འདུག་སེ་ལམ་ཡིག་འདུག་སེ་མཛད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་འོ་ན། འཕགས་པ་དོན་ཡོད་ལྕགས་ཀྱུ་དེས་མཛད་པའི་ལམ་ཡིག་དེ་ག་རེ་རེད་ལབ་ཞུ་རོགས། ད། ཡིག་ཆ་དེ་ཚོའི་དོན་ཡིག་ཆ་ད་ལམ་ཡིག་ཁག་ལྔ་ཡོད་པའི་ནང་ནས་ད་ཁུངས་གཏུགས་ཤོས་དེ། ཁུངས་དག་ཤོས་འདྲ་བོ་དེ་འཕགས་པ་དོན་ཡོད་ལྕགས་ཀྱུ་གི་ལམ་ཡིག་དེ། འདུག་སེ་ཆགས་བསྡད་ཀྱི་ཡོད་རེད། འཕགས་པ་དོན་ཡོད་ལྕགས་ཀྱུ་གི་ལམ་ཡིག་དེ་ཇོ་ནང་ཏཱ་ར་ནཱ་ཐ་གིས་ད་ཚུར་ཨ་ནི་བོད་བསྒྱུར་མཛད་པ་ཅིག་འདུག་སེ་ཆགས་ཀྱི་ཡོད་རེད། འཕགས་པ་དོན་ཡོད་ལྕགས་ཀྱུ་གི་ག་རེ་ཟེར་ལམ་ཡིག་འདི། ཨ་ནི་ཁོ། དགེ་བསྙེན་དེ་འདྲ་རྣམ་པར་མི་རྟོག་པ་དང་བཟང་པོ་སྦས་པ་སོགས་འཁོར་500་ཀྱིས་ད་འཕགས་པ་དོན་ལྕགས་ཀྱུ་ལ་ཨ་ནི་ཡར་ཞུས་བྱས་ཨ་ནི་མར་བསྩལ་བ་ཅིག་འདུག་སེ་ཆགས་བསྡད་ཀྱི་འདུག་དེ་ཙམ་དུ་མ་ཟད་པའི་ཨ་ནི་འཕགས་པ་དོན་ལྕགས་ཀྱུ་གི་འཁོར་500་དེའི་མདུན་ལ་ཨ་ནི་གལ་སྲིད་ཤམྦྷ་ལའི་ལམ་ཡིག་འདི་ཨ་ནི་རྫུན་ཡིན་པ་ཡིན་ན། ཨ་ནི་ང་མཚམས་མེད་ལྔ་མྱོང་བར་འགྱུར་གྱི་རེད་ཅེས་ནས་འཁོར་500་མདུན་ལ་འདུག་སེ་ད་ལམ་ཡིག་འདི་ཚད་ལྡན་ཡིན་པ། རྫུན་མ་ཡིན་པ། འདུག་སེ་ཞལ་བཞེས་གནང་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ལམ་ཡིག་འདི་ཨ་ནི་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་ཀྱང་ཨ་ནི་ག་རེ་ཟེར་རེད། ལམ་ཡིག་ཚད་ལྡན་དུ་ཨ་ནི་གཟིགས་བྱས། ཨ་ནི་རང་ཉིད་ཀྱི་འདི་ཤམྦྷ་ལའི་རྣམ་བཤད་མཛད་དུས་ཡང་འདི་ལ་ཁོང་གཙོ་བོ་མཛད་ཡོད་རེད་ལ། ནང་དོན་གྱི་ཆ་ནས་ཁོ་ག་རེ་ཟེར་རེད། ད་99%་གཅིག་པ་ཆགས་དེ་རེད། ད་འཕགས་པ་དོན་ལྕགས་ཀྱུ་གི་ལམ་ཡིག་དེ་དང་དེ་ཡིན་དུས་ཙམ་པ་ལ་ག་རེ་ཟེར་རེད། ལམ་ཡིག་འདི་ད་གོང་དུ་ཞུས་པ་ནང་བཞིན་གྱི་ཁོ་འཁོར་500་ཐམ་པས་ཡར་ཞུས་པ་དང་། ཨ་ནི་དེ་ལ་བརྟེན་བྱས་མར་བཀའ་གནང་བ་ཞིག་ཆགས་ཀྱི་ཡོད་རེད། ལམ་ཡིག་འདིའི་མིང་ལ་དེ་འདྲ་ཀ་ལ་བར་འཇུག་པ་ཟེར་ནས་འདུག་འོ་འདི་ལམ་ཡིག་འདི་གི་ཁ་བྱང་འདི་རེད། ཀ་ལ་བར་འཇུག་པ། ད་ཀ་ལ་བ་ཟེར་ན་ཕོ་བྲང་ཤམྦྷ་ལའི་དབུས་ཀྱི་ཕོ་བྲང་དེ་རེད་བ། རིགས་ལྡན་ཚོ་བཞུགས་ས་དེ། ཀ་ལ་བར་འཇུག་པ། འོ་འདི་རེད། ད་ང་ཚོའི་བསྟན་འགྱུར་ནང་ལ་ཡོད་རེད། བྱས་ཙང་འདི་ནང་ལ་ག་རེ་གསལ་རེད་གསལ་བསྡད་དགོས་རེད་ཟེར་ན། ཁོ་དེའི་ལམ་ཡིག་འདི་གི་བྱུང་རིམ་ཅིག་ཡོད་ར། བྱུང་རིམ་འདི་ཀ་ལ་བའི་འཇུག་པའི་ལམ་ཡིག་འདི་ནང་ལ་ག་རེ་གསལ་རེད་ཟེར་ན། དགེ་བསྙེན་རྣམ་པར་མི་རྟོག་པ་ཞེས་བྱ་བ་དང་བཟང་པོ་སྦས་པ་ཞེས་བྱ་བ་ལ་སོགས་པ་500་པོ་འདི་རྣམས་ཀྱིས་ཟེར་ནས། ད་འཁོར་500་པོ་འདི་རྣམས་ཀྱིས་དངོས་གྲུབ་མཆོག་གི་དོན་དང་འཆི་མེད་དུས་ཀྱི་རིག་པ་འཛིན་པའི་སྡེ་སྣོད་ལ་ཞུགས་པ་མང་པོ་དག་གི་བདེ་བར་གྱུར་པ་དང་ཕན་པར་གྱུར་པ་དང་། གྲུབ་པ་མཆོག་ཏུ་གྲུབ་པ་བླ་ན་མ་མཆིས་པའི་སླད་དུ་བཤད་དུ་གསོལ་ཟེར། ཨ་ནི་ཡ་ད་ཁོ་ཚོ་ཡར་ཞུས་འདུག་བ། འདུག་སེ་ཡར་ཞུས་བྱས་ཨ་ནི་མར་བསྩལ་བ་ཞིག་འདུག་སེ་གསལ་གྱི་ཡོད་རེད། འདི་ནང་ལ་ད་ཁོ་རང་གིས་ཅིག་ག་རེ་ཟེར་རེད། ཁས་ལེན་འདྲ་བོ་ཞིག་དམ་བཅའ་འདྲ་བོ་ཞིག་ག་རེ་བསྩལ་ཡོད་ཟེར་ན། འཕགས་པ་དོན་ལྕགས་ཀྱུ་རེད་ད། སྡིག་པ་མེད་ཅིང་གཡོ་སྒྱུ་མེད་པ། དེ་དག་ལ་ནི་འཆད་པར་འགྱུར་བའི་རིམ་པ་འདིས། ངེས་པར་དེར་ཕྱིན་པར་འགྱུར་གྱི། བར་མ་དོར་ཉམས་ཉེས་པར་མི་འགྱུར་ཏེ། གལ་ཏེ་བདག་གི་ཚིག་དེ་རྫུན་པར་གྱུར་ན། བདག་གིས་མཚམས་མེད་ལྔ་བྱེད་པར་འགྱུར་རོ་ཟེར། ད་ཁོང་500་ཀྱི་མདུན་དུ་དེ་གསུངས་ཡོད་རེད། འཕགས་པ་དོན་ལྕགས་ཀྱུ་གིས། དེ་ཡིན་དུས་ཙམ་པ་ལ་ལམ་ཡིག་དེ་ཁོ་དེ་ནས་གོང་དུ་ཞུས་པའི་རྨི་ལམ་ལ་བརྟེན་ནས་ཁོ་མར་མཛད་པ་ཞིག་མ་ཡིན་པ་རེད་བ། ད་ཁོ་འཕགས་པ་དོན་ལྕགས་ཀྱུ་རང་དངོས་སུ་ཞབས་ཀྱིས་བཅགས་ནས་མཛད་པ་ཞིག་ཡིན་པ་ཁོ་གསལ་པོ་ཞིག་རེད་བ། ཁོ་ག་རེ་ཟེར་རེད། ད་ག་ཚོད་ཁོ་ཅིག་དབུ་སྐོར་སུ་ལྟར་ཞུས་བྱས་དེ་གསུང་གི་ཡོད་མ་རེད། གསུང་དགོས་པ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་ལམ་ཡིག་འདི་སྔོན་སྐྱེས་བུ་རྣམས་ཀྱིས་ཚད་ལྡན་འཛིན་པ་ནང་བཞིན་གྱི་ནི་ཁོ་དོན་ལ་ཡང་ད་ག་རེ་འདུག་སེ་གནས་ཡོད་རེད། དེ་ད་ལམ་ཡིག་འདིའི་ནང་ལོགས་ལ་གཞི་བཟུང་བྱས་པ་ཡིན་ན་ད་འགྲོ་ཁག་པོ་ཞེ་པོ་ཅིག་ཡོད་རེད། འགྲོ་ཁག་པོ་ཞེ་པོ་ཅིག་ཡོད་རེད། དགེ་འདུན་ཆོས་འཕེལ་གྱིས་ཁ་སང་འདིའི་ནང་ལ་ཞུས་པ་ནང་བཞིན་གྱི་ད། ཨ་ནི་ལམ་འདིར་ཨ་ནི་འགྲོ་བར་འདོད་པ་རྣམས་ཀྱིས་ཨ་ནི་སྦྱོར་དྲུག་གི་ཏིང་ངེ་འཛིན་ལ་ཡུན་དུ་གནས་པར་བྱ། དེ་མ་ཡིན་ན་ཨ་ནི་ག་རེ་ཟེར་ད། ཡུལ་དེ་སོ་སོས་མ་མཐོང་བའི་རྒྱུ་མཚན་གྱིས་མི་འདུག་གསུང་བར་མི་ཞུ་གསུང་བ་ནང་བཞིན་གྱི་ཨ་ནི་རེ་བ་ཡོད་མ་རེད་ད། ཉམས་ལེན་གྱི་ད་ཚད་ལྡན་ཞིག་མེད་པ་ཡིན་ན། ལམ་འདི་ལ་འགྲོ་ཡས་ད་ཡུལ་འདི་ལ་འགྲོ་ཡས་རེ་བ་ཁོ་རང་ཡོད་མ་རེད། ལམ་ཡིག་འདི་ག་རེ་ཟེར་རེད། ཞེ་པོ་ཅིག་འགྲོ་ཁག་པོ་གསུངས་ཡོད་རེད། འདི་ལ་ཆ་རྐྱེན་འདྲ་བོ་དེ་འཕགས་པ་དོན་ལྕགས་ཀྱུ་ཡིས་ཁག་དྲུག་ཙམ་ཞིག་གསུངས་ཡོད་རེད། ཆ་རྐྱེན་འདྲ་བོ་ཞིག་དང་པོ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་གསུངས་ཡོད་རེད། རེད་བ། ཤམྦྷ་ལའི་ཡུལ་དེར་འགྲོ་བ་ལ། སྔོན་ལ། སོ་སོ་བྱང་ཆུབ་སེམས་དུ་སེམས་རྣམ་པར་དག་པ་སྐྱེ་དགོས་པ། དེ་ནས་དབང་ཐོབ་དགོས་གསུངས་ཡོད་རེད། ད་དབང་ཐོབ་པ་ལ་སྔོན་དུ་དཀྱིལ་འཁོར་དུ་ཞུགས་དགོས་རེད་བ། དཀྱིལ་འཁོར་དུ་མ་ཞུགས་པ་ལ་དབང་ཐོབ་ཡ་ཡོད་མ་རེད། དེ་ནི་ཙམ་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། དཀྱིལ་འཁོར་དུ་ཞུགས་དགོས་པ། དབང་ཐོབ་དགོས་པ། དབང་ཐོབ་པ་ཙམ་གྱིས་ཡང་འགྲིག་གི་ཡོད་མ་རེད། དབང་དུས་སུ་ཁས་ལེན་པའི། ཨ་ནི། བྱང་སྡོམ་སྔགས་སྡོམ། ཨ་ནི། ད་རིགས་ངེས་དམ་ཚིག་ལ་སོགས་པ་འདི་ཚོ་ཚུལ་བཞིན་དུ་སྲུང་དགོས་རེད། རེད་བ། དེ་མ་བསྲུངས་པ་ཡིན་ན་རྗེ་བདག་ཉིད་ཆེན་པོ་ཡིས། རིག་མ་གསལ་སྒྲོན་ཡིན་པ་ཡོད། དེའི་ནང་ལ་ག་རེ་གསུངས་རེད་ཟེར་ན། ཤིང་སྡོང་རུལ་བ་ནང་བཞིན་རེད་ཟེར་འདུག་འདི་གསུངས་ཡོད་རེད། རྗེ་བདག་ཉིད་ཆེན་པོ་གིས་དམ་ཚིག་དེ་ལ་མ་གནས་པ་ཡིན་ན། འདི་ཡིན་པ་སོང་ཙང་། དབང་ཐོབ་པ་ཙམ་མ་ཟད་པའི་དམ་ཚིག་ལ་ཚུལ་བཞིན་གནས་པ། ཨ་ནི་བསྟན་པར་ཤེས་ནས་དད་པ་ལྡན་པ། ཨ་ནི་ད་དེ་ཚོ་ཡོད་པ་ཙམ་གྱིས་འགྲིག་གི་མ་རེད། ཤམྦྷ་ལའི་ཡུལ་ལ། ཨ་ནི། འགྲོ་ཡ་གི་ལྷའི་སྣང་བ་ཐོབ་དགོས་རེད། ལྷའི་སྣང་བ་དེ་ལ་ཡང་ན་ལྷའི་དངོས་སུ་ཞལ་གཟིགས་པ་དང་ཡང་ན་རྨི་ལམ་དུ་སྣང་ན་འགྲིག་གི་རེད། སོང་ཙང་འདི་ཡི་ཆ་རྐྱེན་དྲུག་དེ། ངེས་པར་དུ་སྔོན་དུ་འགྲོ་དགོས་པ་དེ་གསུངས་ཡོད་རེད། བྱས་ཙང་གལ་སྲིད་འདི་དང་མི་ལྡན་པ་ཅིག་གིས་ཨ་ནི། འགྲོ་གི་མ་རེད་ཟེར་འདི་གསུངས་རེད། འདི་ནང་ག་རེ་གསུངས་རེད་ཟེར་ན། རོ། ད་བ་དོན་བྱ་རྒྱུ་གི། རབ་ཏུ་མི་གསལ་བསམ་གཏན་དང་ཟེར་ཏིང་ངེ་འཛིན་གསལ་བ་མེད་པ་རེད་བ། བཟླས་བརྗོད་སྟོབས་ཀྱིས་དམན་པ་དང་མཚན་མེད་སྡིག་པས་ཕོག་པ། གང་། འདོད་པའི་གོ་འཕང་འགྲུབ་པ་མེད་ཟེར་ད་དེ་འདྲའི་ཉམས་རྟོགས་ཉམས་ལེན། རྟོགས་པའི་ད། དགའ་རོགས་ཤིག་སྔོན་དུ་མ་སོང་བ་ལ་ཨ་ནི་ཁོ། ད་དངོས་གྲུབ་ཆེན་པོ་ད་ལྟ་ཞིག་ད། ཁོ། སྤྱིར་བཏང་གི་དངོས་གྲུབ་ཙམ་ཡང་ཁོ་སྒྲུབ་ཁག་པོ་ཞེ་པོ་ཅིག་རེད་བ། ཨོ་དེ་ཡིན་དུས་ཙམ་པ་ལ་ཁོ། ད་དེ་འདྲ་ཞུས་པའི། ཨ་ནི་ཆ་རྐྱེན་དེ་ཚོ་ཚང་བའི་ཐོག་ལ་ཨ་ནི་ཁོ་ད། དུས་འཁོར་གྱི་ཐུན་མོང་མ་ཡིན་པའི་ད་ཤམྦྷ་ལ་བྲིས་པའི་དུས་འཁོར་གྱི་ལམ། ཨ་ནི་ད་16་ཉམས་ལེན་གནང་དགོས་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་དེ་ཚོ་ཨ་ནི་ག་རེ་ཞུ་རེད། ད་གོང་དུ་ཞུས་པའི་ཆ་རྐྱེན་དྲུག་དང་ད་དེའི་སྒང་ཨ་ནི་ད་དུས་འཁོར་གྱི་ཨ་ནི་ལམ་ད་ཉམས་ལེན་མེད་མཁན་ཞིག་གིས་ད་ཕྱིན་པ་ཡིན་ན་ད་ཁོ་ག་བ་ལས་མ་ལས་ཁོ་ཧ་གོ་མ་རེད་བ། བཤད་གལ་སྲིད་ད་ཨ་ནི་སོ་སོ་ལ་འདི་འདྲའི་ཉམས་རྟོགས་ཤིག་དང་ཨ་ནི་ལྷག་པའི་ལྷས་ཨ་ནི་ཁོ་སྣང་བ་དང་འདི་འདྲ་ཡོད་པ་ཡིན་སྣང་བ་ཐོབ་པ་འདི་འདྲ་ཡིན་པ་ཡིན་ན་ཨ་ནི་ཁོ་དེ་འདྲ་འཕགས་པ་དོན་ཡོད་བྱེད་ཀྱི་ལམ་ཡིག་འདི་ཁྲིད་ཕྱིན་ཕྱིན་པ་ཡིན་ན་ཨ་ནི་ཁོ་རང་གིས་ད་དམ་བཅས་པ་ནང་བཞིན་གྱི་ཨ་ནི། གལ་ཏེ་བདག་གི་ཚིག་འདི་རྫུན་ཡིན་ན་ཨ་ནི་མཚམས་མེད་ལྔ་མྱོང་བར་འགྱུར་རོ་ཟེར་བྱས་ནས་འདི་འདྲའི་ཁས་ལེན་མཛད་པ་ནང་བཞིན་གྱི་ད་དངོས་སུ་སླེབས་པའི་ཅིག་ཡོད་པ་རེད། དེ་མ་གཏོགས་ཅིག་ཨ་ནི་ཁོ་འདུག་ད་སྤྱི་བཏང་གི་ཡུལ་ཅིག་ལ་ངོས་འཛིན་བྱས་ཚེ་ཕྱིན་པ་ཡིན་ན་ཨ་ནི་ཁོ་ཁག་པོ་ཞེ་དྲག་འདུག་ཆགས་བསྡད་ཡོད་རེད། བྱས་ཙང་ད་ག་ཞུ་རེད། དཔེ་རུ་ཞུས་པ་ཡིན་ན་དཔེར་ན་འདིའི་ནང་ལ། ད་ལྟ་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་ཤམྦྷ་ལའི་རྣམ་བཤད་ནང་ལ་འཕགས་པ་དོན་ཡོད་ལྕགས་ཀྱུ་གིས་མཛད་པའི་ལམ་ཡིག་དེ་ཚོ་དོན་འདི་ཞེས་གསུངས་ཡོད་རེད། དཔེར་ན་དཔེ་མཚོན་རུ་ཞུས་ན་འདིའི་ནང་ག་རེ་གསུངས་ཟེར་ན། ཤམྦྷ་ལ་འགྲོ་མཁན་ཞིག་གིས་ད་ག་རེ་བྱེད་དགོས་ཟེར་ན་བགེགས་ཐམས་ཅད་ཟིལ་གྱིས་གནོན་པའི་ཆེད་དུ་བཛྲ་ཨ་མི་ཏ་སོགས། བདུད་རྩི་འཁྱིལ་པའི་རིག་པ་འབུམ་ཕྲག་བསྟེན་ནས་སྦྱིན་སྲེག་ཀྱང་ཁྲི་ཕྲག་བྱ་དགོས་ཤིང་ཟེར། ད་ལས་སླ་མི་འདུག་བ། ངས་ལབ་པས། བགེགས་ཐམས་ཅད་ཟིལ་གྱིས་གནོན་པའི་ཆེད་དུ་ད་བར་ཆད་མང་པོ་ཞིག་ཡོད་པ་སོང་ཙང་དེ་ཚོ་ཨ་ནི་པས། ཞུམ་མེད་ཆེད་དུ་ད་ག་རེ་ཟེར་རེད། བཛྲ་ཨ་མི་ཏ། རེད་བ། ཨ་ནི་འབུམ་ཕྲག་བཟླ་དགོས་པ། སྦྱིན་སྲེག་ཀྱང་ཁྲི་ཕྲག་བྱེད་དགོས་པ། ཨ་ནི་བར་དུ་གཅོད་པའི་མི་དང་མི་མ་ཡིན་པ་ཐམས་ཅད་ཚར་གཅོད་པའི་ཕྱིར། རྡོ་རྗེ་འཇིགས་བྱེད་ལ་སོགས་པ་གཤིན་རྗེ་གཤེད་གང་ཡང་རུང་བའི་རྩ་སྔགས་འབུམ་ཕྲག་བཟླ་དགོས་ཏེ། ཐོག་མར་སོ། འོ་ད་གང་ལྟར་ཀྱང་འདི་འདྲའི་གི་ད་ཁོ་ལྷའི་བསྙེན་པ་མང་པོ་ཞིག་སྔོན་དུ་འགྲོ་དགོས་པ་རེད་བ། ཨ་ནི་སྦྱིན་སྲེག་ཀྱང་ཁོ་ཞེ་པོ་ཅིག་ད་ཁྲི་ཕྲག་ཁོ་རང་འདུག་སེ་བྱེད་དགོས་པ། ད་འདི་ཡང་ཨ་ནི་ཐོག་མ་ཙམ་མ་ཡིན་པའི་ཨ་ནི་ཐོག་མཐའ་བར་གསུམ་དུ་ད་དེ་བས་རྒྱུན་ནས་བྱེད་དགོས་པ། འོ་དེ་འདྲ་བྱེད་དགོས་འདུག་ཁོ་ཤམྦྷ་ལ་མ་འགྲོ་སྔོན་ལ་ཨ་ནི་དེ་ཚོ་བྱེད་སྔོན་འགྲོའི་གི་ཅིག་ད་ཆ་རྐྱེན་འདྲ་བ་མ་ཡིན་པ། ཨ་ནི་ལམ་ལ་ཨ་ནི་འགྲོ་བཞིན་པའི་གནས་སྐབས་ཨ་ནི་ཐ་མ་ཆ་ཚང་ལ་ད་གང་ལྟར་ཀྱང་ག་རེ་ཟེར་རེད། ལྷའི་རྩ་སྔགས་བཟླས་བརྗོད་དང་སྦྱིན་སྲེག་ལ་སོགས་པ་ཞེ་པོ་ཅིག་བྱེད་དགོས་པ་དེ་འདི་ནང་ལ་གསལ་བསྡད་འདུག་སོང་ཙང་ད་རེ་རེ་བྱས་ནས་ཕྱིན་པ་ཡིན་ན་དེ་རིང་པོ་ཞེ་པོ་ཅིག་རེད། དེ་ལམ་ཡིག་དེ་རིང་པོ་ཞེ་པོ་ཅིག་རེད། འོ་དེ་འདྲ་རེད། ད་གང་ལྟར་ནས་རྡོག་རྡོག་ག་རེ་ཡིན་ན་མིན་ན་ཡང་སྤྱི་བཏང་གི་ད་ང་ཚོའི་གི་སྤྱི་བཏང་གི་དངོས་གྲུབ་ཡིན་ནའང་རེད། ཨ་ནི་མཆོག་གི་དངོས་གྲུབ་ཡིན་ནའང་རེད། གཙོ་བོ་ད་གོང་དུ་ཞུས་པའི་ཁོ་ད་སྤྱི་བཏང་ཁོ་དེ་སྔགས་ཀྱི་སྔགས་དང་འབྲེལ་བའི་ད་ཡུལ་ཞིག་ཡིན་དུས་ཙམ་པ་ལ། ད་སྔགས་ལ་སྔགས་ལ་ཉན་བསམ་སྒོམ་གསུམ་བྱེད་པ་ལ་ཁོ་ག་རེ་ཟེར་རེད། ད་གོང་དུ་ཞུས་པའི་ནང་བཞིན་གྱི་སྔོན་དུ་ཞུ་དགོས་པ། དབང་ཐོབ་དགོས་པ། དབང་ཐོབ་པ་ཙམ་མ་ཟད་པའི་ད་དམ་ཚིག་ཚུལ་བཞིན་གནས་པ་དེ་ཚོ་ད་སྔོན་འགྲོའི་གི་ད་ཆ་རྐྱེན་དེ་ཚོ་རེད་བ། རེད་བ་ཡ། ད་དེ་འདྲའི་གི་ད་ཅིག་གང་ཡང་མེད་པ་ཅིག་གི་ད་ཕལ་རྐྱང་ཅིག་གི་ཕྱིན་ན་ད་རེ་བ་ཁོ་རང་ཡོད་མ་རེད་བ། རེད་བ། སོང་ཙང་ད་ཁོ་དེ་ ཡུལ་ཕལ་པ་ཅིག་མིན་པ་རེད། ཁོ་ཉམས་རྟོགས་མཐོ་ཤོས་ཅིག་ཡོད་ན་མ་གཏོགས་ཅིག་ཁོ་ད་ག་ཚོད་ཕྱིན་ཆད་སླེབས་ཡས་དེ་འདྲ་མ་རེད། ད་དེ་ཚོ་ཡོད་མཁན་ཅིག་གིས་ཨ་ནི་གཞི་ནས་ད་ལམ་ཡིག་དེ་ཚོ་བལྟས་པ་ཡིན་ན་ཁོ་འབྲེལ་བ་འདུག་བ། གཞན་ཉམས་ལེན་བྱས་མེད་པ་ཅིག་གིས་ཁོ་དེ་ཚོ་ཅིག་ད་ག་རེ་ཟེར་རེད། ད་ག་ཚོད་ཁོ་ཉན་པ་དང་གོ་བ་ཡིན་ན་ཁོ་ཅིག་ད་ཚོགས་འདྲ་བོ་བསགས་ཡོད་ཤེས། དེ་ཙམ་གྱིས་དགོས་པ་མེད་པ་རེད། ལྷག་པར་དུ་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་འདི་ནང་ག་རེ་གསུངས་རེད་ཟེར་ན། ཨ་ནི་བོད་པ་རྣམས་ལ་དམིགས་བསལ་གྱི་ད་ཁག་པོ་ཡོད་པ་གསུངས་ཡོད་རེད། རེད་བ། ཨ་ནི་རྒྱུ་མཚན་ག་རེ་ཟེར་ན། བོད་པ་རྣམས་ད་བ་ལང་གི་ཤ་ཟ་བའི་རིགས་ངན་དུ་བྱེད་ཀྱི་རེད། ཨ་ནི་སྐྱུག་བྲོ་བའི་འདུ་ཤེས་ཀྱིས་ཨ་ནི་ཁང་པ་བཟང་པོ་དག་ཏུ་ད་གཏོང་གི་མ་རེད། ཁྲིད་ཀྱི་མ་རེད་དེ་གསུངས་ཡོད་རེད། རེད་བ་ཡ། ད་ཁོ་ག་རེ་ཟེར་རེད། ཁོ་བ་ལང་གི་ཤ་ཟ་བའི་ད་བ་ལང་དུ་ཤ་ཟ་བ་ནི་རིགས་ངན་དུ་བྱེད་ཀྱི་འདུག་བ། འདིའི་དབང་གིས་ད་ཁྲིད་ཀྱི་མ་རེད་ཟེར་ན། འདི་ན་དཔེར་ན་དཔེ་འདྲ་འདི་ནང་ཁོ་རང་ཇི་བཞིན་དྲངས་པ་ཡིན་ན་གསུངས་ཏེ། བོད་ལྟ་བུ་ནི་ཚད་འཁྲུ་སྲིན་བུ་སོགས་སྲོག་གི་བར་ཆད་དུ་གྱུར་པའི་རྐྱེན་མང་ཞིང་། ཁྱད་པར་དུ་བོད་པ་རྣམས་བ་ལང་གི་ཤ་ཟ་བའི་རིགས་ངན་དུ་བྱེད་པས་སྐྱུག་བྲོ་བའི་འདུ་ཤེས་ཀྱིས་ཁང་པ་བཟང་པོ་དག་ཏུ་ཇི་བཞིན་མི་ཁྲིད་པས་ཟེར་ནས། བོད་པ་ལ་དམིགས་བསལ་གྱི་ད་དེ་ལམ་ཁ་དེ་ལ་འགྲོ་རྒྱུ་ལ་དེ་ཁག་པ་གསུངས་ཡོད་རེད། རེད་བ། འོ་དེ་འདྲ་རེད། བྱས་ཙང་ད་ཤམ་བྷ་ལའི་ལམ་ཡིག་གི་ནང་ལོགས་ལ་ཨ་ནི། ཆེ་ཤམ་ག་རེ་ཟེར་འཕགས་པ་དོན་ཡོད་ལྕགས་ཀྱུས་མཛད་པའི་ལམ་ཡིག་འདིའི་ནང་ལོགས་ལ་ཨ་ནི་ཁོ་ཤམ་བྷ་ལའི་ད་ཡུལ་གྱི་མི་དེ་ཚོ་ཨ་ནི་ག་འདྲ་དུག་ལོག་ག་རེ་གྱོན་གྱི་རེད། སྐད་ག་རེ་རྒྱག་གི་རེད། འོ་དེ་ཚོ་གསལ་བསྡད་ཡོད་རེད། ག་རེ་ཟེར་ད་དཔེར་ན་དཔེ་མཚོན་འདྲ་བོ་བྱས་ན་ཤམ་བྷ་ལའི་ཡུལ་གྱི་མི་རྣམས་ཀྱི་ད་དཔལ་ཡོན་དེ་ག་འདྲ་འདྲ་བོ་ཞིག་ཡོད་རེད་ཟེར་ན། དེ་འདྲ། ལམ་ཡིག་འདི་ན་འདི་གསུངས་རེད། འདི་ནས་བྱང་གི་ཕྱོགས་ཆ་ན་ཀེ་ལ་ཤ་ཡི་རི་བོའི་ངོགས། གྲོང་ཁྱེར་ཀ་ལ་པ་ཞེས་ཡོད། རྟག་ཏུ་བདེ་ཞིང་འབྱོར་པ་ཡིན། དེ་ན་རྒྱལ་པོའི་སྲས་མོ་མང་། མི་བདག་གཙོ་བོ་མཆོག་དག་སྟེ། དེ་རྣམས་རྟག་ཏུ་ཆོས་དང་ལྡན། གཡོ་སྒྱུ་མེད་ཅིང་ཕྲ་བ་མེད། རིགས་དང་རིགས་མིན་དབྱེར་མེད་པ། གཟུགས་ལྡན་སྟོབས་དང་ལྡན་པ་ཡིན་ཞེས་ནོ། ད་དེའི་ནང་ལ་ཡོད་པ་རྣམས་ནི་རྟག་ཏུ་ད་ག་རེ་ཟེར་རེད། མི་དགེ་བཅུ་སྤོང་གི་ཚུལ་དང་ལྡན་པ་རེད་བ། ཨ་ནི་ད་རྟག་ཏུ་ད་བདེ་གཤེགས་དཔལ་ལ་སྤྱོད་པ་ད་རེད་བ། ང་ཚོས་ད་བདེ་གཤེགས་དཔལ་ལ་སྤྱོད་པ་དེ་ད་རྫོགས་ལྡན་དུས་སྐབས་སུ་རེད་མ་གཏོགས་ཅིག་ད་སྙིགས་མ་ག་རེ་ཟེར་ད། ད་སྙིགས་མ་ལྔའི་སྐབས་སུ་ད་ཁོ་ད་འདི་འདྲ་རེ་བ་ཁོ་རང་ཡོད་མ་རེད་བ། རེད་བ། བདེ་གཤེགས་དཔལ་ལ་ལོངས་སྤྱོད་པ་དེ་ཁོ་རྫོགས་ལྡན་དུས་སྐབས་སུ་རེད་བ། ད་དེ་འདྲ་ཁོ་རྩོད་ལྡན་དུས་ཡིན་དུས་ཙམ་པ་ཁོ་ད་ལོངས་སྤྱོད་ཁོ་རང་ཡོད་མ་རེད། ཡིན་ན་ཡང་ཤམ་བྷ་ལའི་ཡུལ་ན་ད་བདེ་གཤེགས་དཔལ་ལ་ལོངས་སྤྱོད་པ་རྫོགས་ལྡན་དུས་སྐབས་སུ་ནང་བཞིན་ད་ཡོད་རེད་ཅེས་འདི་གསུངས་ཡོང་འདུག་བ། རེད་བ། དེ་གཅིག་རེད། གཉིས་པ་དེ་ད་ཤམ་བྷ་ལའི་ཡུལ་གྱི་མི་རྣམས་ཀྱི་ཨ་ནི་སྐད་དང་། ཨ་ནི་ཚེ་རིང་ཐུང་ག་རེ་རེད་ཟེར་ན། དེ་ནི་ཀ་པཱ་ལའི་ལམ་ཡིག་གི་ནང་ག་རེ་ཟེར་བ་ཟེར་ན་འདི་གསུངས་རེད། སྣ་ཚོགས་གོས་ཀྱིས་ཁེབས་པ་ནི། ས་མ་ཆེ་ཞིང་སྒོ་ཕྱེ་བའི། དགེ་མི་ལྡན་གྱི་ལམ་སྤྱོད་པ། རྟག་ཏུ་སྤྱོད་པའི་སྐྱེས་བུ་ནི། ཕལ་ཆེར་དག་ལ་གནས་པ་ཡིན། ཐེག་པ་གསུམ་གྱི་ལམ་གནས་པའི། དྲང་སྲོང་དཔག་ཏུ་མེད་པས་བསྟེན། ཐམས་ཅད་ལྷ་ཡི་སྐད་དུ་སྨྲ། དེ་ན་གནས་པའི་མི་རྣམས་ནི། ཚེ་ནི་ལོ་བརྒྱ་ལས་མི་ཐུང་། དུས་མིན་འཆི་བ་ཉུང་། རྟག་ཏུ་འདོད་ལ་དགའ་བ་སྤྱོད། འོན་ཀྱང་དགེ་བ་ལས་མི་ཉམས། ཆོས་དང་འདོད་པ་དེ་བཞིན། འོ་ད། ནོར་དང་ཐར་པའི་དོན་བྱེད་པ། རྫོགས་ལྡན་བཞིན་དུ་རབ་སྤྱོད། དེ་མཚུངས་གཞན་ནི་ཡོད་མ་ཡིན་ཟེར་ནོ། ད་ཤམ་བྷ་ལའི་ཡུལ་གྱི་མི་རྣམས་ད་བདེ་གཤེགས་དཔལ་ལ་ལོངས་སྤྱོད་དགོས་རེད། དེ་ནང་བཞིན་ཨ་ནི་གཞན་དག་ད་ཡུལ་ཧ་ལམ་ཡོད་མ་རེད་ཟེར་ནས། ཐམས་ཅད་ལྷ་ཡི་སྐད་དུ་སྨྲ་བ། རེད་བ། ཐེག་པ་གསུམ་གྱི་ལམ་ལ་གནས་པ། རེད་བ། འོ་འདི་གསུངས་ཡིན་ནོ་བ། འདི་སོང་ཙང་ད་ཤམ་བྷ་ལ་ཡུལ་གྱི་གནས་པའི་མི་རྣམས་ཨ་ནི་རྦད་ད་ག་རེ་ཟེར་རེད། དཔེ་ཆོས་ལྡན་གྱི་ཞིང་ཁམས་འདྲ་བོ་ཞིག་ཞེ་པོ་ཅིག་རེད་དོ། རེད་བ། འོ་འདི་གསུངས་པ་རེད། བྱས་ཙང་ད་ཐམས་ཅད་ལྷ་ཡི་སྐད་དུ་ལེགས་སྦྱར་སྐད་ལས་དུ། ཁོ་ཚོའི་སྐད་ལེགས་སྦྱར་སྐད་ལྷ་ཡི་སྐད་རེད་དོ། འོ་བྱས་ཙང་ད་བོད་ལྟ་བུ་རེད་ཟེར་ནས་ཕར་ཕྱིན་པ་ཡིན་ན། ད་བོད་ནང་ལེགས་སྦྱར་སྐད་མང་ཡང་ཡོད་ན་མེད་ན། བྱས་ཙང་ཁོ་ད་འཁྲུལ་གཞི་ཆེན་པོ་རེད་དོ། བྱས་ཙང་ཁོ་ཚོའི་སྐད་དེ་ད་དེ་འདྲས་རེད། ཨ་ནི། ག་ཚོད་ད་ཁོ་ཚོའི་གི་ཆས་གོས་ཅིག་ཡོད་རེད་བ། དེ་རྒྱ་གར་བ་རྣམས་ལ་འདྲ་བོ་ཡོད་རེད། ད་ལྟ་ཁོ་ཚོའི་གི་ག་རེ་ཟེར་ད་དབུ་སྐྲ་སིལ་བུ། ཁོ་ཚོའི་སྐྲ་དེ་ད་མགོ་ལ་ཡར་བཅིངས་བྱས་རེད་བ། མགོ་ནང་ལ་ཡར་བཅིངས། ཨ་ནི་ད་སྐྱེས་པ་ཕོ་དེ་ཚོ་ཨ་ནི་ག་རེ་ཟེར། ཨ་ནི་དར་གོས་དཀར་པོ་རེད་བ། ཡང་ན་དམར་པོའི་བླ་གོས་གྱོན་ཡ། ཨ་ནི་བུ་མོ་དེ་ཚོ་ད་ག་རེ་ཟེར་གོས་དཀར་པོའམ་ཡང་ན་སྔོན་པོ་རེད་བ། རིན་པོ་ཆེའི་རི་མོ་ཐོར་བུ་བ་རེ་གྱོན་པ་ཟེར་ནས་ད་འདི་གསུངས་ཡོད་རེད། དཔེར་ན་གསུང་འདི་བྱེད་ཅིང་དྲངས་པ་ཡིན་ན། རྒྱལ་པོ་རྣམས་དབུ་སྐྲ་སིལ་བུ་སྤྱི་བོར་བཅིངས་ཤིང་། ཨ་ནི་རིགས་ངན་རྟགས་ཀྱིས་མཚན་པའི་ རྒྱལ་པོའི་ཅོད་པན་འཆང་བ། འཁོར་ལོས་སྒྱུར་བའི་རྒྱལ་པོའི་ཆ་ལུགས་ཅན། མཐོང་བ་ཙམ་དང་རིག་པ་ཙམ་གྱིས་སྐལ་ལྡན་རྣམས་ལམ་སང་ཐོབ་ནུས་པ། སྐྱེས་པ་རྣམས་ཐོད་དང་དར་གོས་དཀར་པོའམ་དམར་པོ། ཁྱིམ་པའི་བླ་གོས་བཅས་པ། མོ་རིགས་རྣམས་གོས་དཀར་པོའམ་སྔོན་པོ་རིན་པོ་ཆེའི་རི་མོ་ཐུར་བ་གྱོན་པ། ཞེས་ནས་འོ་འདི་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ལ་དོན་འདི་ལ་དགོངས་བྱས་ཨ་ནི། དེ་འདྲ་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ཤམྦྷ་ལའི་ཡུལ་འདི་ཨ་ནི་རྒྱ་གར་བྱང་ཕྱོགས་ཀྱི་ཁོངས་སུ་བགྲང་རུང་གི་རེད་ཟེར་ནས་འོ་འདི་གསུངས་ཡོད་རེད། རེད་བ། ཁོང་ཚོའི་སྐད་དེ་ལེགས་སྦྱར་སྐད་མ་གོ་ཡོད་རེད། དུག་ལོག་སྐྱེས་པ་ཕོ་དེ་ཚོ་ཨ་ནི་ག་རེ་ཟེར་མགོ་ལ་རས་དཀར་པོ་གོན་ཡག་དུག་ལོག་དཀར་པོ་གོན་ཡག་འོ་འདི་གསུངས་ཡོད་རེད། བྱས་ཙང་པཎ་ཆེན་དཔལ་ལྡན་ཡེ་ཤེས་རྒྱ་གར་འཕགས་པའི་ཡུལ་བྱང་ཕྱོགས་ཁོངས་སུ་བགྲང་རུང་གི་རེད་ཟེར་འདི་གསུངས་ཡོད་རེད། དཔེར་ན་ཤམྦྷ་ལའི་རྣམ་བཤད་ནང་ལ་ག་རེ་གསུངས་རེད་ཟེར་ན། ཚིག་འདི། འཕགས་པའི་ཡུལ་བྱང་ཕྱོགས་ཁོངས་སུ་ནི། དཔལ་ཤམྦྷ་ལའི་ཡུལ་ཡང་བགྲང་དུ་རུང་ཞིང་། སྐད་དང་ཆ་ལུགས་རིགས་རུས་དུ་མས་ཡུལ་འདི་འདིར་གཏོགས་སོ་ཟེར་ན། ད་གང་ལྟར་ཀྱང་རྒྱ་གར་ཁོངས་སུ་གཏོགས་ཀྱི་རེད་ཟེར་ནས་རེད་བ། གཏོགས་པའི་རྒྱུ་མཚན་དེ་སྐད། ཆ་ལུགས། རིགས་རུས། དེ་ཚོ་བྱས་ནས་ད་རྒྱ་གར་བྱང་ཕྱོགས་ཀྱི་ཁོངས་སུ་གཏོགས་ཀྱི་རེད་ཟེར་འོ་འདི་གསུངས་པ་རེད། དེ་བྱེད་དུས་ཙམ་པ་ལ། ག་རེ་ཞུ་རེད། ད་ཁོ་འགའ་ཤས་ཀྱིས་འདོད་པ་ནང་བཞིན་ད་བོད་ལ་ཡོད་རེད་ཟེར་ལ་སོགས་པ། ཡང་སོག་པོ་འདི་པ་ཡོད་རེད་ཟེར་ལ་སོགས་པ། ད་དེ་ཚོ་ཡོད་པ་ཡིན་ན་ད་ཐུན་མོང་སྣང་ངོ་ལ་གལ་སྲིད་ཕལ་པ་ང་ཚོའི་ཐུན་མོང་གི་མཐོང་ཡུལ་གྱི་ཡུལ་ལ་སྡོད་མཁན་ཡིན་ན། ད་ཡུལ་དེ་ཚོ་ལ་ཡང་ཁོ་ལེགས་སྦྱར་སྐད་མང་ངེས་ཤིག་བཙལ་དགོས་ཤེས་རེད་བ། རྙེད་དགོས་ཤེས་རེད་བ། ད་དེ་ཁོ་ཁག་པོ་ཞེ་དྲག་རེད་བ། ཨ་ནི་དེ་བྱེད་དུས་ཙམ་པ་ལ་ཁོ་དེ་འདྲ་ག་རེ་ཞུ་རེད། དགེ་འདུན་ཆོས་འཕེལ་ཡིན་ཡང་ཤམྦྷ་ལ་དེ་ཁོ་རྒྱ་གར་གྱི་ཤམྦྷ་ཁྲ་པ་ལ་གི་ཡུལ་དེ་རེད་ཟེར་ནས་དེའི་ངོས་འཛིན་མཛད་ཡོད་རེད་བ། བྱས་ཙང་ད་ཁོ་དེ་ཡང་དེ་ཐག་ཉེ་པོ་རེད་ཆགས་ཀྱི་འདུག་བ། རེད། གང་ལྟར་ཀྱང་ཡུལ་དེ་ང་ཚོ་སྐྱེ་བོ་ཕལ་པ་གི་ཨ་ནི་ཉམས་མྱོང་ཅི་ཡང་མེད་པའི་ཐོག་ནས་འགྲོ་ཐུབ་ཡས་ཅིག་ཁོ་ཤམྦྷ་ལའི་ད་འཕགས་པ་དོན་ཡོད་བྱེད་པས་རྩ་རྒྱུད་མཛད་པའི་ལམ་ཡིག་དེ་གཟིགས་པ་ཡིན་ན་ཨ་ནི་གཞི་ནས་ཁོ་མཁྱེན་ཐུབ་ཡས་ཅིག་རེད། བྱས་ཙང་ད་ཁོ་ག་རེ་ཟེར་རེད། ཤམྦྷ་ལའི་ལམ་ཡིག་འདིའི་ནང་ལོགས་ལ་ཨ་ནི་ཤམྦྷ་ལའི་ད་སྐད་ག་རེ་རྒྱག་གི་ཡོད་མེད། དུག་ལོག་ག་རེ་གྱོན་གྱི་ཡོད་མེད་རེད་བ། འདི་ཚོ་ཆ་ཚང་ཅིག་ད་འཕགས་པ་དོན་ཡོད་ལྕགས་ཀྱུ་གིས་མཛད་པའི་ལམ་ཡིག་འདིའི་ནང་ལོགས་ལ་འོ་འདུག་བྱས་ནས་གསལ་བསྡད་ཡོད་རེད། སོང་ཙང་ད་རྡོག་རྡོག་དེ་འདྲ་ཡིག་ཆའི་ཁྲོད་ནས་རྙེད་པ་དེ་ལམ་ཡིག་ཁག་ལྔ་པོ་དེ་རེད། རེད་བ། ད་གང་ལྟར་ཀྱང་དེ་ཚོའི་ཁྲོད་ནས་ཨ་ནི་རྗེ་མན་ལུང་བ། རེད་བ། ཤམྦྷ་ལ་བ། ཨ་ནི་ཞང་ལྟར་དང་དེ་ཚོ་གིས་ད་རྨི་ལམ་ལ་བརྟེན་བྱས་ཨ་ནི་སོ་སོའི་གི་ད་གང་ལྟར་ཀྱང་རྨི་ལམ་བརྟེན་བྱས་ཡུལ་དེ་ལ་ཕེབས་པ་ཞིག་འདུག་འདུག་གི་ཡོད་རེད། བྱས་ཙང་དེ་ཚོ་ད་ད་སྔ་ཕན་ཆད་ལ་ཤམྦྷ་ལའི་ཡུལ་ལ་ད་ཕེབས་མཁན་བྱུང་བ་དེ་ཚོ་རེད། ད་དེ་ཚོའི་ཁྲོད་ནས་གོང་ལ་ཞུས་པ་ནང་བཞིན་ལམ་ཡིག་ད་ཚད་དང་ལྡན་པ་དེ་ཨ་ནི་ག་རེ་ངོས་འཛིན་ཞུ་དགོས་རེད་ཟེར་ན། འཕགས་པ་དོན་ཡོད་ལྕགས་ཀྱུའི་ལམ་ཡིག་དེ་འོ་འདུག་སེ་བྱེད་དགོས་རེད། ད་དེའི་ནང་ལོགས་ལ་ཨ་ནི་ཤམྦྷ་ལ་ག་འདྲ་སེ་འགྲོ་གི་ཡོད་མེད། མ་འགྲོ་སྔོན་ལ་ག་འདྲ་སེ་བྱེད་ཀྱི་ཡོད་མེད། འོ་དེ་ཆ་ཚང་ཅིག་གསལ་བསྡད་ཡོད་རེད། ཡང་རྣམ་པ་ཚོ་ལམ་ཡིག་དེ་གཟིགས་འདོད་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁོ་དེ་བསྟན་འགྱུར་ནང་ལོགས་ལ། བསྟན་འགྱུར་ནང་ལོགས་ནས་རག་ཐུབ་ཡ་ཅིག་རེད། འདི་ལ་ཨ་ནི་ཀ་པཱ་ལ་འཇུག་པ་ཟེར་ནས་འོ་འདི་བཤད་ཡོད་རེད། འོ་འདི་རེད། བྱས་ཙང་ད་དེ་རིང་གི་ག་རེ་ཟེར། བརྗོད་གཞི་དེ་བྲིས་པའི་ཨ་ནི་ད་ཁ་སང་སྔས་མ་གི་ད་བརྗོད་གཞི་དེ་དང་འབྲེལ་བའི་དྲི་བ་དེ་ཚོ་ལ་ད་ལན་དེ། ཨ་ནི་དེ་རིང་འདི་བརྗོད་གཞི་དང་འབྲེལ་བའི་འདུག་གཏམ་བཤད་འདུག་སེ་ཆགས་བསྡད་ཡོད་རེད། ད་གཏམ་བཤད་རྗེས་མ་དེའི་ནང་ལོགས་ལ་ཨ་ནི་ད་ཕྱི་རྒྱལ་བ་ཚོ་ག་རེ་ཡིན་ནམ། ད་ཁོང་ཚོ་ཚོགས་འདུ་གི་བསམ་བློ་དེ་ག་རེ་ཡིན་ནམ་བསམ་བསམ་ཁོང་བསམ་བློ་དེ་ཞིབ་པོ་ཡོད་དུས་ཙམ་པ་ལ་ཨ་ནི་ཁོ་ཤམྦྷ་ལ་དེ་བཙལ་ག་ཞེ་པོ་ཕྱིན་པའི་ལོ་རྒྱུས་མང་པོ་ཡོད་རེད། རེད་བ། བོད་ལ་འགྲོ་ཡས་ལ་སོགས་པ། ཡང་འགའ་ཤས་ཀྱིས་སོག་པོ་དེ་བ་ངོས་འཛིན་བྱས་ལ་སོགས་པ་དེ་འདྲ་མང་པོ་ཞིག་ཡོད་རེད། ཨ་ནི་ཡང་འགའ་ཤས་ཀྱིས་ཤང་རི་ལ་ལས་དང་ཤམྦྷ་ལ་གཅིག་རེད་ཟེར་ལ་སོགས་པ། འོ་དེ་ཚོ་ཡོད་རེད། ད་འདི་ཡང་དེ་འདྲ་རྗེས་མ་གི་གཏམ་བཤད་དེའི་ནང་ལོགས་ལ་ཨ་ནི་ཕྱི་རྒྱལ་མཁས་པ་སུ་སུས་ཤམྦྷ་ལ་བཙལ་ག་ཕྱིན་ཡོད་རེད། རེད་བ། ཨ་ནི་ཤང་རི་ལ་ལས་དེ་ག་འདྲས་རེད། འདི་ཐོག་ལ་ཨ་ནི་ཐེངས་རྗེས་མའི་ཐོག་ལ་གཏམ་བཤད་འདི་ཞུ་ཡ་ཡིན། ང་དེ་རིང་འདི་གྲོལ་བ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།